བོད་ལྗོངས་བསྟན་འཛིན་གྱི་རྒྱ་གར་དང་བོད་པའི་བར་ལ་དཀྲུག་ཤིང་སྐད་ཆ་བཤད་ཀྱི་འདུག་ལེགས་ཉེས་མང་པོ་གཅིག་གི་ཐོག་ནས་རྒྱ་གར་གཞུང་གིས་ང་ཚོ་ལ་རྒྱབ་སྐྱོར་བྱས་ཡོད་མ་རེད། དེ་ད་ལྟ་སྐུ་ཞབས་སྐུ་ངོ་ས་དབང་ཆེན་པོ་གི་ལོ་རྒྱུས་ནང་ལ་ང་ཚོ་ལ་དགྲ་གསུམ་ཡོད་རེད། དགྲ་གསུམ། དགྲ་དང་པོ་དེ་རྒྱ་མི་གུང་ཁྲན། དགྲ་གཉིས་པ་དེ་གོ་མིན་ཏང་སྲིད་གཞུང་། དགྲ་གསུམ་པ་དེ་རྒྱ་གར་རེད་ཟེར་དགོས་རེད། རྒྱུ་མཚན་མང་པོ་བགྲངས་ཡོད་རེད་དེ་ཚོ་གི། སྐད་ཆ་ཚབས་ཆེན་ཞིག་གི་འདུག་རྒྱ་གར་བོད་པ་གི་དགྲ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ཚོ་ཧ་ཅང་མ་རེད་རེད་བ། རྒྱ་གར་བོད་པ་གི་དགྲ་རྩ་བ་ཉིད་ནས་མ་རེད། རྒྱ་གར་གི་བོད་པ་གི་འདོད་པ་ནང་བཞིན་དུ་ད་རོགས་པ་ཞིག་ཡོད་མ་རེད་བ། ག་རེ་ཟེར་བ་ན་བོད་པ་གི་འདོད་པ་ནང་བཞིན་དུ་རོགས་པ་ཞིག་དགོས་པ་ཡིན་ན་བོད་པ་ཆེད་དུ་རྒྱ་མི་ལ་དམག་རྒྱག་འོ་དེ་འདྲ་བྱས་ནས་ཁོ་གི་མ་མཐའ་ཡང་བོད་དེ་བོད་པ་ལ་མ་དགའ་ཚིག་བྱས་ནས་ཁོ་གི་རྒྱ་གར་ས་ཐོག་ནས་ཁོ་གི་རྒྱ་ནག་ལ་དམག་རྒྱག་ཅིག་ཡག་གི་དེ་འདྲ་གི་ད་འདོད་པ་ཡོད་རེད་བ། བོད་པ་གི་འདོད་པ་ནང་བཞིན་བྱས་མེད་པ་ཡིན་ནའང་། བོད་པ་ལ་རོགས་པ་བྱས་ནས་ཁོ་གི་གནས་ཚང་གཡར་ནས་བོད་མིའི་བཙན་བྱོལ་གྱི་གཞུང་བཙུགས་བྱས་ནས་ཁོ་གི་དེ་འདྲ་བྱས་པས་བཀའ་དྲིན་ཆེན་པོ་རེད་བ། དེ་གཞུག་ལ་ང་ཚོས་རྒྱ་གར་ལ་ཡོང་བའི་སྐབས་དེ་ལ་ཡིན་པ་ཡིན་ནའང་ད་རྒྱ་གར་གི་བོད་པ་ག་ཚོད་ཅིག་ཡོང་པ་ཡིན་ནའང་དངོས་གནས་དྲང་གནས་ཀྱི་རྒྱ་གར་ནང་ལོགས་ནས་ཁོ་གི་བསྡད་བཅུག་གི་འདུག་བསྡད་བཅུག་པ་ཙམ་དུ་མ་ཚད་ང་ཚོ་ཕྱི་རྒྱལ་གྱི་འགྲོ་བ་ཡིན་ནའང་འགྲོ་བྱས་ནས་ཁོ་གི་དེ་ཕྱི་སྐྱོད་ལག་ཁྱེར་སེར་པོ་དེ་སྤྲད་ཀྱི་འདུག་བ། དེ་ཚོ་ཧ་ལས་ཤིག་མ་རེད་པས། ང་ཚོ་བོད་པ་སོ་སོ་གི་ས་ཐོག་ནས་ཁོ་གི་རྒྱ་མི་གིས་ང་ཚོ་བོད་པ་བརྒྱ་ཆ་གི་99ལ་པ་སི་པོར་ཊི་སྤྲད་ག་ཉན་གི་ཡོད་མ་རེད་ད། བོད་པ་སོ་སོ་གི་ས་ཐོག་ནས་ཁོ་གི་སྤྲད་ག་ཉན་གི་ཡོད་མ་རེད། ང་ཚོ་རྒྱ་གར་ནང་ཡོང་ནས་ཁོ་གི་ད་ལྟ་ད་སྐྱབས་བཅོལ་ཞུས་ཡོད་རེད། ཡིན་པ་ཡིན་ནའང་རྒྱ་གར་གཞུང་གིས་ང་ཚོ་ཕྱི་རྒྱལ་ཁག་ལ་འགྲོ་བ་ཡིན་ན་འགྲོ་ཆོག་ཤེས་གི་ཡིག་ཆ་སེར་པོ་སྤྲད་ཀྱི་ཡོད་རེད་བ། ལག་དེབ་སེར་པོ་དེ་སྤྲད་ཀྱི་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་གར་ནི་ང་ཚོ་བོད་པ་གི་གྲོགས་པོ་ཡག་ཤོས་ཅིག་རེད་མ་གཞི། དགྲ་བོ་རེད་ཟེར་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཡིན་པ་ཡིན་ནའང་མི་འདི་གི་སྐད་ཆ་འདི་འདྲ་བཤད་ཀྱི་འདུག་དེ་ཚོ། ང་རང་གི་བོད་པ་དེ་ཚོ་ཚབ་བྱས་ནས་ཁོ་གི་རྒྱ་གར་གི་སྤུན་ཟླ་དེ་ཚོ་ལ་དཀོན་མཆོག་ཁོའི་སྐད་ཆ་བཤད་སྟངས་དེ་ནོར་འདུག་ཟེར་ནས་ཁོ་གི་དགག་པ་རྒྱག་གི་ཡོད། བློ་ཕམ་རེད། ང་ཚོ་ག་རེ་ག་རེ་བྱུང་ཡོད། རྒྱ་མི་གུང་ཁྲན་གྱི་མགོ་ཐོག་གང་འདྲ་གཡོག་ཡོད། ང་ཚོ་མགོ་ལག་པས་བཀལ་ནས་བྲོས་ཡོང་དགོས་པ་དེ། རྒྱ་མི་གུང་ཁྲན་ང་ཚོའི་མགོ་ཐོག་ག་ཚོད་གཡོག་ཡོད་ལབ་ཀྱི་འདུག་མགོ་ཐོག་གཡོག་ཡོད་ཟེར་གྱི་འདུག་རྒྱ་མི་གུང་ཁྲན་ང་ཚོའི་མགོ་ཐོག་གཡོག་ཡོད་ཟེར་གྱི་འདི་ད་བོད་ལྗོངས་དང་དེ་ཚོ། ད་ན་རིགས་སུ་གཏོགས་པ་དེ་ཚོས་སྐད་ཆ་བཤད་པ་ཡིན་ན་འགྲིག་གི་ཡོད་རེད། ང་ཚོ་རྒྱ་ནག་གཞུང་གིས་ང་ཚོ་བོད་པ་མགོ་ཐོག་གཡོག་ཡོད་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན། ཨོ་ཁྱེད་རང་སྐུ་མདུན་ལ་མཚན་སྨད་བྱེད་ཀྱི་འདུག་སྐུ་མདུན་མགོ་ཐོག་གཡོག་སོང་ཟེར་གྱི་ཡོད་རེད་ཟེར་ནས་ད་ན་དེ་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་བོད་ལྗོངས་དེ་ཚོས་སྐད་ཆ་བཤད་པ་ཡིན་ན་འགྲིག་གི་ཡོད་རེད། སྐུ་མདུན་མགོ་ཐོག་གཡོག་པ་དེ་གོ་གི་ཡོད་མ་རེད། གོ་བ་ལེན་མཁན་ཡང་ཉན་གྱི་ཡོད་མ་རེད། ད་ག་ནང་བཞིན་དུ་སྤེན་པ་ཚེ་རིང་ཡིན་པ་ཡིན་ནའང་ཡང་དང་བསྐྱར་དུ་གསུངས་ཡོད་རེད། རྒྱ་མི་ང་ཚོ་མགོ་ཐོག་མང་པོ་གཡོག་ཡོད་ཚར་ཡོད་རེད། རྒྱ་མི་ང་ཚོའི་མགོ་ཐོག་མང་པོ་གཡོག་ཡོད་རེད་ཟེར་སྤེན་པ་ཚེ་རིང་ཡང་སྐད་ཆ་བཤད་ཀྱི་ཡོད་རེད། ད་ང་འདྲ་བོ་དང་དེ་ཚོས་རྒྱ་མི་ང་ཚོ་མགོ་ཐོག་གཡོག་ཡོད་རེད་ཟེར་སྐད་ཆ་བཤད་པ་ཡིན་ན། ཨོ་ཁྱེད་རང་གི་སྐུ་མདུན་ལ་མཚན་སྨད་བྱེད་ཀྱི་འདུག་འགྲིག་གི་མི་འདུག་སྐུ་མདུན་རྒྱ་མི་མགོ་ཐོག་ག་པར་གཡོག་ཐུབ་ཀྱི་རེད། དཔེ་དེ། སྤྱན་རས་གཟིགས་རེད་པ། ཐམས་ཅད་མཁྱེན་པ་རེད་པ། ཐམས་ཅད་མཁྱེན་པ་དང་སྤྱན་རས་གཟིགས་ཀྱིས་རྒྱ་མི་མགོ་ཐོག་ག་པར་གཡོག་ཐུབ་ཀྱི་ཡོད་རེད། ཁྱོད་རང་སྐུ་མདུན་ལ་དད་པ་མི་འདུག་སྐུ་མདུན་ལ་དགའ་བོ་མི་འདུག་སྐུ་མདུན་ལ་བསྐོར་ནས་ཁོ་གི་མཚན་སྨད་བྱེད་ཀྱི་འདུག་ཟུར་ཟ་བྱ་གི་འདུག་དེ་འདྲ་གི་སྒོ་ནས་ཁོ་གི་ད་ན་ཁོ་རང་ཚོ་འགྲིག་གི་ཡོད་རེད་པ། ཡིན་པ་ཡིན་ན་ཁོ་རང་ཚོ་སྐད་ཆ་བྱེད་ཀྱི་འདུག་ཡང་བསྐྱར་ནས་མགོ་ཐོག་གཡོག་ཟེར་གྱི་འདུག་སྟེ། ང་ཚོ་ག་རེ་ག་རེ་བྱུང་ཡོད། རྒྱ་མི་གུང་ཁྲན་གྱི་མགོ་ཐོག་གང་འདྲ་གཡོག་ཡོད། ང་ཚོ་མགོ་ལག་པས་བཀལ་ནས་བྲོས་ཡོང་དགོས་པ་དེ། འགྲོ་ས་བསྡད་ས་ཅི་ཡང་མེད་པ། བྱས་ཙང་ང་ཚོ་རྒྱ་མི་མགོ་ཐོག་གཡོག་ནས་ཁོ་གི་གཞུག་ལ་མགོ་ལག་པས་བཀབ་ནས་ཁོ་བྲོས་ཡོང་པ་རེད་ཟེར་གྱི་འདུག་ད། དེ་འདྲ་རེད། ད་ན་ཁོ་རང་ཚོས་སྐད་ཆ་འདི་འདྲ་བཤད་པ་ཡིན་ན་སྐུ་མདུན་ལ་མཚན་སྨད་དང་ཟུར་ཟ་འགྲོ་གི་ཡོད་མ་རེད། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་གཅིག་སྐད་ཆ་བཤད་པ་ཡིན་ན་དེ་ནས་སྐུ་མདུན་ལ་མཚན་སྨད་འགྲོ་གི་ཡོད་རེད། ཟུར་ཟ་འགྲོ་གི་ཡོད་རེད། སྐུ་མདུན་ལ་མི་དགའ་མཁན་རེད་ཟེར་གི་དེའི་གྲས་ལ་བཞག་གི་ཡོད་རེད། ད་ད་ན་ཁོ་རང་ཚོ་ལས་ཀ་ལས་སྟངས་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་གི་དར་ནག་ཟེར་ཡ་འདི་དངོས་གནས་དྲང་གནས་ཀྱི་བོད་པ་གི་ཚུལ་འཆོས། བོད་པ་ཟེར་ཡ་དེ་རྩ་མེད་གཏོང་མཁན། དངོས་གནས་དྲང་གནས་ཀྱི་གཙོ་བོ་ཅིག་ཆགས་ཡོད་པ་དེ་བརྒྱ་ཆ་100གི་རེད། ག་རེ་ཡིན་ཟེར་བ་ན་འདི་ཚོ་མང་ཆེ་ཤོས་དེ་དཔེ་དེ་ལྐོག་ཟ་རུལ་སུངས་དང་སྤྱི་ཁྱབ་གཅིག་གི་ནང་ནས་ཀྱི་ས་འོག་ད་ཐག་གི་ལས་ཀ་ལས་མཁན་དེ་འདྲ་རེད་འདུག་མང་ཆེ་ཤོས་དེ་རུལ་སུངས་ཞེ་པོ་ཅིག་རེད་འདུག་བ། དེ་ཙམ་ཙམ་མ་ཟད་ཁོ་རང་ཚོས་སྐད་ཆ་ག་རེ་བཤད་པ་ཡིན་ནའང་འགྲིག་པ། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་གཅིག་གི་སྐད་ཆ་ག་ཚོད་བཤད་པ་ཡིན་ནའང་བདེན་པ་ག་ཚོད་བཤད་པ་ཡིན་ནའང་འདྲ་གི་འདུག་བོད་པ་གི་རྩ་དོན་ཆེད་དུ་ལས་འགུལ་ག་ཚོད་ཅིག་སྤེལ་ན་འདྲ་གི་འདུག་ཚང་མ་དཔེ་དེ་ནག་སུབ་ཡིན་གི་ནག་པོ་ནག་རྐྱང་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཡིན། ད་ནག་གི་དགེ་ཚུལ་ཕོ་ཉ་དེ་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། དབུ་ཁྲིད་ཚད་ལྡན་ཡིན་པ་ཡིན་ན་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་འདྲ་བོ་ཡིན་དགོས་རེད། ཛེ་ལན་སི་ཀི་ཡིན་པ་ཡིན་ན་ཨུ་རུ་སུ་གི་དམག་རྒྱག་པའི་སྐབས་སུ་དུ་བ་ལ་ཡིན་པ་ཡིན་ན་ཁོ་རང་བྲོས་ཡོད་མ་རེད། ཨུ་རུ་སུ་ལ་ཁ་གཏད་བཅག་ནས་ཁུ་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དབུ་ཁྲིད་ཚད་ལྡན་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་སྐད་ཆ་དེ་འདྲ་བཤད་མཁན་གྱི་ད་ནག་ཁོ་རང་ཚོའི་ཕྱོགས་གཏོགས་ཀྱི་མི་རེད་མ་གཞི་གཞན་པ་ཅིག་སྐད་ཆ་བཤད་པ་ཡིན་ན། སྐུ་མདུན་ལ་མཚན་སྨད་བྱས་སོང་། སྐུ་མདུན་ལ་མཚན་སྨད་བྱས་སོང་། ག་རེ་ཟེར་བ་ཡིན་ན་སྐུ་མདུན་རྒྱ་ནག་གིས་ང་ཚོ་བོད་པ་ལ་དམག་རྒྱག་པའི་སྐབས་སུ་གྲུབ་པའི་བྱུང་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ད་སྐུ་མདུན་ལ་མཚན་སྨད་བྱས་སོང་ཟེར་ནས་ས་དགྲ་ནམ་དགྲ་ཞིག་རེད། ཡིན་པ་ཡིན་ནའང་སྐད་ཆ་བཤད་མཁན་དེ་དགེ་ཚུལ་ཕོ་ཉ་ཡིན་གྱི་ཡོད་རེད། ད་ནག་ཁོ་རང་ཚོའི་མི་ཡིན་གྱི་ཡོད་རེད་བ། ད་ག་ནང་བཞིན་དུ་སྤེན་པ་ཚེ་རིང་གི་གྲོས་ཚོགས་ནང་ནས་ཀྱི་ཡིན་པ་ཡིན་ནའང་སྐད་ཆ་དེ་འདྲ་བོ་ཅིག་བཤད་ཡོད་རེད། བཤད་པ་ཡིན་ན་ཡང་ད་ད་ནག་དེ་ཚོས་བཀག་འགོག་ཅིག་ལབ་ཀྱི་ཡོད་མ་རེད། གཞན་པ་ཅིག་སྐད་ཆ་དེ་འདྲ་བཤད་པ་ཡིན་ན། དེ་ནས་སྐུ་མདུན་ལ་མཚན་སྨད་བྱས་སོང་ཟེར་ནས་ཀྱི་ད་ཁོ་རང་ཚོས་ཤུགས་ཀྱིས་བསྒྲགས་ཀྱི་རེད། ས་དགྲ་ནམ་དགྲ་བྱས་ནས་ཀྱི་ད་ཤུགས་བྱེད་ཀྱི་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ཕྱོགས་གཏོགས་ཀྱི་མི་གཅིག་གིས་དེ་འདྲ་བྱས་པ་ཡིན་ན་བཤད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་། ད་ནག་གི་ཕྱོགས་གཏོགས་དེ་ཚོ་དངོས་གནས་དྲང་གནས་ཀྱི་དྲང་མོ་རྩ་བ་ཉིད་ནས་མ་རེད། ཚུལ་འཆོས་རེད། བོད་པ་དེ་ཚོའི་མགོ་སྐོར་གཏོང་མཁན་རེད། དངོས་གནས་དྲང་གནས་ཀྱི་མི་ཁྲམ་པ་གི་ཕྱོགས་གཏོགས་དེ་འདྲ་རེད། དེ་འདྲ་གི་ནང་ལོགས་ལ་ད་རུལ་སུངས་ཆེན་པོ་ཞེ་པོ་ཅིག་འདུག་བ། དེ་ནས་སྤྱི་ཁྱབ་གཅིག་གི་ནང་ནས་ཀྱི་རུལ་སུངས་བྱེད་ཡག་གི་ཆེད་དུ་དེ་འདྲ་ལས་ཀ་ལས་ཀྱི་འདུག་བ། དེ་འདྲ་བྱས་ནས་ཀྱི་འགྲོ་བ་ཡིན་ན་དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་རུལ་སུངས་ཆགས་ནས་ཀྱི་བོད་པ་གི་སྤྱི་ཚོགས་ཁོ་རང་རུལ་སུངས་ཆགས་ནས་ཀྱི་རེ་བ་ཁྱོན་ནས་ཀྱི་མེད་པ་ཆགས་འགྲོ་རེད་བ། དེ་ནས་མི་གཙང་མ་གཙང་རྐྱང་། མི་དྲང་མོ་དྲང་རྐྱང་ཅིག་ཡོང་པ་ཡིན་ན་ཡོང་ས་མེད་པ་བཟོ་གི་ཡོད་རེད། ག་རེ་ཟེར་བ་ཡིན་ན་མི་དྲང་མོ་ཅིག་ཡོང་པ་ཡིན་ན་ཁོ་རང་ཚོ་སྐྲག་གི་ཡོད་རེད། ག་རེ་ཟེར་བ་ཡིན་ན་ཁོ་རང་ཚོ་ལ་རུལ་སུངས་བྱེད་ཡག་གི་ལམ་ཁ་དེ་བཀག་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་མི་དྲང་མོ་ཅིག་བོད་པའི་སྤྱི་ཚོགས་ནང་ནས་གི་ཡར་ཡོང་པ་ཡིན་ན་ཁོ་རང་ཚོས་འདི་སྒང་ལ་ད་ནག་ཉེས་འདྲ་མི་འདྲ་བཀལ་ནས་གི་དཔེ་དེ་བཀག་གི་འདུག་ཡོང་རྩ་བ་ཉིད་ནས་གི་བཅུག་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་བོད་པ་གི་དངོས་གནས་དྲང་གནས་གི་ད་སྤྱི་ཚོགས་ཁོ་རང་ཁ་འཐོར་ཡར་འཐོར་གཏོང་མཁན་དང་ནུས་པ་བཅག་མཁན། བོད་པའི་སྤྱི་ཚོགས་རུལ་སུངས་ཀྱི་བྱེད་མཁན་དེ་ད་ད་ནག་ཕྱོགས་གཏོགས་ཡིན་པ་དེ་100%གི་རེད། ཁོ་རང་ཚོས་མིང་དེ་སྐུ་མདུན་གྱི་མཚན་བེད་སྤྱོད་བཏང་ནས་གི་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་དོན་དག་ངོ་བོ་དེ་ཁོ་རང་ཚོས་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་གི་སོ་སོ་གི་སྒེར་པ་གི་ཆབ་སྲིད་ཀྱི་ཁེ་ཕན་སྲུང་ཤེས་བྱས་ནས་གི་འགྲོ་གི་འདུག་བེད་སྤྱོད་ལོག་པ་བཏང་ནས་གི། དེ་ནས་སྐུ་མདུན་གྱི་དབང་ཆ་ཡིན་པ་ན་ཁོ་རང་ཚོས་དཔེ་དེ་ད་དངོས་གནས་དྲང་གནས་གི་དཔེ་དེ་འཕྲོག་ཡ་དང་མེད་པ་བཏང་ཡ། ཐ་ན་སྐུ་མདུན་གསུངས་པ་ཡིན་ན་ཡང་ཁོ་རང་ཚོས་མ་རེད་ཟེར་ནས་གི་འགྲེལ་བཤད་གཞན་པ་བརྒྱབ་ནས་འགྲོ་གི་འདུག་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ད་ནག་ལག་པ་ལ་ང་ཚོ་བོད་མིའི་སྒྲིག་འཛུགས་དབང་ཆ་དེ་མུ་མཐུད་དུ་སྤྲད་པ་ཡིན་ན་དེ་ནས་བོད་མིའི་སྒྲིག་འཛུགས་ལ་རེ་བ་ཁྱོན་ནས་མེད་པ་ཆགས་དེ་100%གི་རེད་ཤག་དེ་ནས་ཁོའི་སྐད་ཆ་ལ་ཡང་བསྐྱར་མུ་མཐུད་དུ་ཉན་གི་ཡིན་ད། འགྲོ་ས་བསྡད་ས་ཅི་ཡང་མེད་པ། ཡར་ལྟ་ན་གནམ་མར་ལྟ་ན་ས་བྱས་ནས་རྒྱ་གར་གཞུང་ལ་ངོ་སོ་སྐྱབས་བཅར་ནས་རྒྱ་གར་གཞུང་གིས་ད་ངོ་སོ་དེ་སྐྱབས་བཅོལ་ལེན་པ་རེད། སྐྱབས་བཅོལ་ལེན་པ་རེད་ཟེར་ན་འགྲིག་གི་རེད། སྐུ་མགྲོན་ལ་སྐྱབས་མགོན་རིན་པོ་ཆེ་སྐུ་མགྲོན་ཚོགས་ཐོག་ལ་འབོད་པ་རེད། ད་ངོ་སོ་བསྡད་པ་ད་ལྟ་བར་དུ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། བསྡད་ཀྱི་ཡོད་རེད། དེ་ཚོ་བཀའ་དྲིན་ཆེན་པོ་རེད་དེ། བཀའ་དྲིན་ཆེན་པོ་རེད་ཟེར་གི་འདུག་རྒྱ་གར་གཞུང་ལ་ཡང་ལས་ཉེས་མང་པོ་ཅིག་གི་ཐོག་ནས་རྒྱ་གར་གཞུང་གིས་ངོ་སོ་ལ་རྒྱབ་སྐྱོར་བྱས་ཡོད་མ་རེད། དེ་ད་ལྟ་སྐུ་ཞབས་སྐུ་ངོ་ས་དབང་ཆེན་པོ་གི་ལོ་རྒྱུས་ནང་ལ་ངོ་སོ་ལ་དགྲ་གསུམ་ཡོད་རེད། དགྲ་གསུམ། དགྲ་དང་པོ་དེ་རྒྱ་མི་གུང་ཁྲན། དགྲ་གཉིས་པ་དེ་གོ་མིན་ཏང་སྲིད་གཞུང་། དགྲ་གསུམ་པ་དེ་རྒྱ་གར་རེད་ཟེར་དགོས། དུས་འདས་པ་གི་སྐབས་སུ་ལ། ཧ་ལས་ཤེས་མ་རེད་པས། དཔེ་དེ་རྒྱ་ནག་དང་རྒྱ་གར་གཉིས་ཀ་གཅིག་པ་གི་བརྩི་གི་འདུག་བ། དེ་ནས་གོ་མིན་ཏང་གཅིག་པ་བརྩི་ཡ་དེ་ཡང་འགྲིག་གི་ཡོད་མ་རེད། གོ་མིན་ཏང་ཡིན་པ་ཡིན་ན་ངེས་མ་ད་དགྲ་བོ་རེད། ཡིན་པ་ཡིན་ན་དེ་གཞུག་ལ་གོ་མིན་ཏང་དབང་ཆ་ཁོ་རང་ཤོར་ནས་གི་དེ་ནས་ཐའེ་ཝན་དང་བོད་པ་གཉིས་ཀྱི་སྤྱི་དབང་ཆ་ནས་གི་ད་དགྲ་བོ་གཅིག་པ་ཆགས་ནས་གི་དེ་ནས་མཉམ་ལས་མང་པོ་བྱས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གོ་མིན་ཏང་དང་གུང་ཁྲན་ཏང་གཅིག་པ་རྐྱང་བརྩི་ཡ་དེ་འགྲིག་གི་ཡོད་མ་རེད། ལྷག་པར་དུ་རྒྱ་གར་དང་རྒྱ་ནག་གཅིག་པ་རེད་ཟེར་བ་ཡིན་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད། བོད་པ་གི་ངོ་སྤྲོད་ནས་གྲོགས་པོ་དེ་རྒྱ་གར་ཆགས་བསྡད་ཡོད་རེད། ད་ལྟ་བོད་པ་གི་ཁ་གཏད་དང་དགྲ་དེ་རྒྱ་ནག་གུང་ཁྲན་ཏང་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཁོ་ཚོས་གཅིག་པ་རེད་ནི་གི་སྐད་ཆ་བཤད་གི་འདུག་རྒྱ་ལོ་དོན་གྲུབ་གིས་དེ་འདྲ་གསུངས་ཡོད་རེད་ནི་གི་ཁོ་རང་སྐད་ཆ་བཤད་གི་འདུག་རྒྱ་ལོ་དོན་གྲུབ་གིས་དེ་འདྲ་གསུངས་ཡོད་པ་ཡིན་ན་དངོས་གནས་དྲང་གནས་གི་ཚབས་ཆེན་སྐད་ཆ་རེད་ད། དངོས་གནས་དྲང་གནས་གི་གསུངས་ཡོད་ཟེར་ཡ་གི་ཁོ་རང་དཔང་རྟགས་སྟོན་དཀའ་དགོས་ཀྱི་མི་འདུག་དེ་ཡང་འདི་ཚོས་དངོས་གནས་དྲང་གནས་གི་རྒྱ་ལོ་དོན་གྲུབ་གིས་གསུངས་ཡོད་པ་ཡིན་ན་གསུངས་ཡོད་པ་འདི་རེད་ནི་གི་དཔང་རྟགས་སྟོན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཞི། རྒྱ་ལོ་དོན་གྲུབ་གིས་དེ་འདྲ་གསུངས་མེད་པ་ཡིན་ན་རྒྱ་ལོ་དོན་གྲུབ་གི་སྒང་ལ་མ་ཉེས་ཁ་གཡོག་ཞིག་ཡོད་རེད་བ། གལ་སྲིད་སྐད་ཆ་དེ་འདྲ་རྒྱ་ལོ་དོན་གྲུབ་གིས་གསུངས་ཡོད་ཀྱི་མ་རེད་བསམ་གྱི་ཡོད། གསུངས་ཡོད་པ་ཡིན་ན་དེའི་སྐད་ཆ་དེ་འགྲིག་གི་ཡོད་མ་རེད། རྒྱ་གར་དང་རྒྱ་ནག་གཅིག་པ་རེད་ཟེར་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ངས་བསམ་བཏང་པ་ཡིན་ན་རྒྱ་ལོ་དོན་གྲུབ་ཀྱིས་རྒྱ་གར་དང་རྒྱ་ནག་གཉིས་ཀ་བོད་པ་གི་དགྲ་རེད་ཏན་ཏན་གི་གསུངས་ཡོད་མ་རེད་བསམ་གི་ཡོད། ལྷག་པར་དུ་རྒྱ་ནག་དང་རྒྱ་གར་གཉིས་ཀ་གཅིག་པ་རེད་ཟེར་དེ་རྩ་བ་ཉིད་ཀྱི་རྒྱ་ལོ་དོན་གྲུབ་གསུངས་ཡོད་མ་རེད་བསམ་གི་ཡོད། ཡོད་པ་ཡིན་ནའང་དཔང་རྟགས་དེ་དགོས་རེད་མ་གཞི། དེ་འདྲ་ཅིག་ནི་ཁོས་རྒྱ་ལོ་དོན་གྲུབ་སྒང་ལ་མ་ཉེས་ཁ་གཡོག་ཅིག་ན་འགྲིག་གི་ཡོད་མ་རེད།